ད་གོ་མ་ག་ལུ་པྲག་སླེབས་སོང་། ལུ་པྲག་ལུ་དེ་ནི་རང་གི་ཆེད་དུ་གསར་པ་འདུག་ངའི་ཆེད་དུ་གསར་པ་འདུག་དེ་ནི་བོན་པ་གི་ཡུལ་དམིགས་བསལ་འདུག་དེ་ནས་ཁྱམ་དུ་འགྲོ་ཡིན་ས་མ་ཟེར་རེད། དེ་ནས་ལུ་པྲག་ཏུ་རོགས་ག་ཚོད་ཐུག་ཡོད་ད། གཅིག་ནི་མ་ན་མི་འདུག་ལེ་དེ་ནས་ཉེ་ཏོ་པི་ལན་གྱི་ད་ཉེ་ཏོ་གི་འཆར་གཞི། འཆར་གཞི་གོ་ད་ ཉེ་ཏོ་འཆར་གཞི་ཁས་ལེན་ན་ཕ་ཡག་པིག་ལིང་ཕ་ཡག་ཟླ་དཀར་རྫོང་ཨ་ནི་ཧོ་རི་ཤམ་ན་ཇམ་སུམ་ལོག་སྟེ་ཇམ་སུམ་ལ་འགྲོ་ཡིན། ཨ་ནི་ཇམ་སུམ་ནས། ཇམ་སུམ་ནས་པོ་ཁ་ར། ཨ་ནི་པོ་ཁ་ར་ང་མཉམ་དུ་ནས་ཡ་བུ་ལ་འགྲོ་ཡིན། རང་པོ་ཁ་ར་ཞག་མོ་རེ་ལ་བསྡད་ཡིན། བསྡད་དགོས་ལགས། བསྡད་ཡིན་མ་ལགས། བསྡད་དགོས་ལགས། ཨ་ནི་སྐྱིད་པོ་བྱུང་ཟེར། ད་ལོ་ཊེག་དེ་ངའི་མོ་ལ་སྐྱིད་པོ་བྱུང་སོང་། མི་གཅིག་གི་སྐྱིད་ད་བྱུང་སོང་། ཨ་ནི། མི་གཅིག་གི་སྐྱིད་ད་བྱུང་སོང་། དེ་ནས་རང་གི་དགའ་མོ་མ་གྲ་སྒྲིག་བྱས་རེད། དེ་ནས་རོགས་ཐུག་ཏུ་བཅུག་སྟེ་མཉམ་སྐྱེལ་སོང་། ཨ་ནི། དེ་ནས་ལས་ཀ་བློ་གི་ལས་ཀ་དེ་ལབ་གིན་གོ་མི་གཅིག་ཐེ་ད་ཤེས་དོ། དེ་གིན་མི་གཅིག་མེ་ཐེ་ད་ཤེས། ལོ་སྐྱེ་ན་ལེ། ལོ་གི། ཨ་ལེ་ལོ་གི་དེ་ས་ཆ་དང་དམིགས་བསལ་བྲག་དམར་མི་གཅིག་གི་སྙིང་རྗེ་སྙིང་རྗེ་མཐོང་ཡིན། བྲག་དམར་ཁ་ཡོག་རྫས་ཡོག་ཞལ་ལི། ཨ་ལེ། དེ་ནི་མི་ཚེ་ཡ་ན་ན་སྙིང་རྗེ་ཨ་ཇོ་རེ་རེ་ཨ་ཇོ་ཨ་རུ་མ་ར་སི་རེ་བསྡད་ཀྱིན་ཧ་ལ་ཚུ་ལ་རྒྱུག་གིན་ར་སི་རེ་དྲི་མ་ཁ་གི་དྲི་མ་ཁེ་རེ་འགྲོ་གིན་ནའོ་ལ་མ་འགྲོ་དེ་སེམས་པ་ཁེ་ནེ་གོ་ལོ་སྙིང་རྗེ་ཁེ་བཟུང་དེ་ཐོ་རེ། སེམས་པ་སྐྱོ་ཟེ། དེ་རེ་ཅི། ཨ་ལེ། འཕྲོད་བསྟེན་ལ་སྐྱོན་ཤོག་གུ་ལེ། དེ་ནས་ནང་པ་ཡང་ཞུགས་ལ་འོང་ན། ད་ནེགསི་ཨེགས་པེག་ཊེ་ཤན་གོ་གེ་བཞག་ཡོད་དོ། རང་ང་དེ་རེ་ཅི་ད་ཡུལ་ལ་སོ་རེ་དེ་རེ་ཅི་བྱེད་ཡིན་ན་ཡིན། ལད་མོ་རེ་རེ་ལ་ཧོ་རེ་ངའི་ལོ་ཁེ་ཁེ་རུ་ཁེ་རུ་འགྲོ་གིན་རེ་བ་ཡོད། གྲྭ་བ་ཕྲུག་ཨེ་ན་ལེ་ཐ་ལིང་ཨ་རུང་ཁ་16་ངའི་ལོ་ཁེ་ཨ་རུང་ལེ་ལ་ཧ་ཁོ་ཡེ་ལ་ཨ་ནི་ལོན་རྒྱབ་ཡེ་ལ་ཨ་རུང་ལྷེ་ལྷ་འདུག་ཨེ་མ་ལེ། ཡིན་ན་ཡ་ཁེ་ཡ་ཁེ་ཐོ་ར་ཡ་ཁེ་ཨ་རུང་མ་འདུག་བཏང་དགོས་ཏེ། བཏང་དགོས་ཡེ་འདུག་ཚིག་མང་ལོས་ཤེས་བཟོ་ད། ཤེས་ན། ཤེས་མི་བདེ། སྟོང་གཅིག་སྟོང་གཉིས་སྟོང་གཅིག་སྟོང་གཉིས་ཤེས་ལི་ཡོད་འགྲོ། ཨ་ཡེ། ཧ་ཁོ་རེ་ཨ་ནི་ལེ་ལ་ལེ་ལ་ལོན་རྒྱབ་ཡེ་ལབ་བཏང་ཡེ་ཚིག་སྟོང་གཅིག་སྟོང་གཅིག་དགའ་མོ་མ་ལབ་བཏང་ཤེས་ལི་ཡོད་འགྲོ། ཨ་ལེ་ཨ་ནི་རང་གི་ཡུལ་ག་ཚོད་ཀྱི་སྐད་ཤེས་ལི་ད། ནེ་པ་ལི། བོད་སྐད། ལོ་སྐད། དབྱིན་ཇི་སྐད། དེ་ནས་གྲོགས་སྐད་ལ་སི་པེ་ནིཤ་སྐད། ཨེན་ཏུ་རུ་སི་པེ་ནིཤ་སྐད་རྒྱབ་ཤེས་ལི་ཡོད། ཡིན་ན་ཆེ་རེ་མི་འདུག་ཡིན་ན་གྲོགས་ན་ཧ་གོ་ལི། དེ་ནས་རང་གི་ལོ་སྐད་དེ་སྦྱང་ངེས་ཀྱི་འདོད་པ་དེ་ག་ནས་སླེབས་སོང་། དེ་ནི་གི་ཅི་རི་སྦྱང་བ་ལ་དེ། ཨ་ལེ། ལོ་ལྔ་ཨེན་ལ་ཡ་བུ་རུ་ཧོ་རེ་དེ་ནས་རོགས་གཅིག་ཐུག་པི། ཨ་རི་གི་རོགས་གཅིག་ཨ་ནི་རོགས་དེ་བོད་སྐད་ལོ་སྐད་ནེ་པ་ལི་སྐད་གསུམ་ཀ་ར་སྦྱང་ཡིན་ཧེ་ར་ལ། ཨ་ནི་ཧོ་རི་སྒང་ལ་ང་མ་སི་ཊར་སི་དབྱིན་ཇི་ཨ་རི་ལ་བསྡད་དེ་སྒང་ལ་མ་སི་ཊར་སི་ཆོས་ཐོག་པི་སྐད་རིགས་ཀྱི་ཐོག་ནས་སྐད་ཀྱི་ཐོག་ནས་མ་སི་ཊར་སི་ཆོས་ཐོག་པི། དེ་ནས་དེའི་ཆོས་ཐོག་དེ་མེ་ད་ལ་བེད་སྤྱོད་བློས་བེད་སྤྱོད་བཏང་དགོས་ན། དེ་ནས་གང་གི་ཆེ་རེ་བེད་སྤྱོད་བཏང་ངེས། ཨ་ནི་སྐད་རེ་ལ་ ཧོ་རི་སྐད་ལ་དབྱིན་ཇི་གི་ལད་མོ་ནེ་པ་ལི་ལད་མོ་ཞིབ་ལྟ་རི་སར་ཆི་མི་གཅིག་མ་མེ་ད་ལོ་མི་གཅིག་ཉོ་ཧེ་ད་ལ། ཨ་ནི་ཧོ་རི་སྐད་གང་གི་ཆེ་རེ་ཡ་གི་ཏང་ངེ་ཕན་ཐོགས་ཀྱི་ཁེ་རྒྱ་གི་སྤྱི་ཚོགས་སྐད་རིགས་ཀྱི་ཐོག་ནས་གང་གི་ཆེ་རེ་རོགས་རམ་བྱེད་ཡས་དེ་འདོད་པ་སྐྱེས་སོང་། ཨ་ལེ། དེ་ནས་ཡུ་གེ་མི་རྒྱ་གི་རང་ལ་ཁྱི་ནི་ཡོ། རང་དེ་ལོ་གི་ཆ་ངེ་དེ་མི་ཅིག་ག་འདུག་ནི་ཡོ། ཡང་ག་མི་འདུག་ནི་ཡོ། རྒྱབ་སྐྱོར་བྱེད་རིགས། སེམས་ཤུགས་སྤར་རུ་བཅུག་གིན། སེམས་ཤུགས་སྤར་དུ་བཅུག་གེ། སྤར་དུ་བཅུག་གིན་ཨ་ནི་ཧང་སང་གིན་འོ་དེ་ལབ་བཏང་ཡིན། ཨ་ལེ། དེ་ནི་ལོ་ལ་འོ་རེ་སེམས་པ་ཉམས་སྐྱེ་ཟེར། མི་ཞིག་གི་ཉམས་མོ་ཉམས་མོ་ཁེ་སོང་། སེམས་པ་ཐེ་སོང་སེམས་པ། ད་ཨ་རི་ལ་སོ་རེ་དེ་ནི་ལོ་རྒྱ་མོ་ལ་ལ་མང་ཟེར་གཏོང་། ཟླ་བ་7་གྱི་ཆེད་དུ་ཨ་རི་ལ་བསྡད་ཡིན། ཨ་ནི་ཧོ་དི་གཤམ་ནས་ལོ་གཞན་མ་ལ་སྟབས་ལེགས་ཧུང་ཡིན། ལེ། ཡ་ཡ་ཧོར་ཆེ། ཡ་ཧོར་ཆེ་རང་ལ་ཧོར་ཆེ། ལོ་ལ་ཕེབས་ཏེ་མི་གཅིག་གི་ཉམས་སྐྱེ་སོང་། རང་གི་ངོ་ཤེས་ཀྱི་མི་ཐུག་སྟེ་ཨ་ནི་རང་གི་སྐྱེ་སའི་ས་ཆ་ལ་ཧོ་རེ་འཁྱམ་དུ་སོ་རེ་ཉམས་སྐྱེ་སོང་། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཡ་ཡ།